ནས་རྒྱ་གར་སྲིད་འཛིན་ནེ་རུར་ལྕག་སྐུལ་བཏང་བ་རེད། ད་བཀའ་བློན་སྦུག་ནས་གོ་བ་ད་ག་ནམ་རྒྱུན་བཀའ་བློན་སྦུག་གི་ཚོགས་པ་གང་ག་རུག་རུག་བྱས་ནས་སྲིད་འཛིན་ནེ་རུ་ལ་ད་བས་རྒྱལ་བ་རིན་པོ་ཆེ་སྐུའི་སྲོག་སྐྱོབ་གནང་རོགས་གནང་ཟེར་ནས་ལྕག་སྐུལ་བཏང་། ཨ་ནི་འདི་ནས་སྲིད་ཚབ་ཀླུ་ཁང་ང་དང་བཀའ་ཚབ་གཡུ་ཐོག་གི་དབུ་ཁྲིད་འོག་ཕྲན་ཚོ་གཞུང་ཞབས་སེར་སྐྱ་བདེ་དོན་ཚོགས་པ། མཐར་ཆོས་དགོན་གྱི་མཁན་པོ་ཚོང་རིག་གཏན་སྡོད་བུད་མེད་ཚོགས་པའི་འཐུས་མི། དེ་བཞིན་རྡོར་གླིང་ཁུལ་ནས་བུད་མེད་བཅས་ཁྱོན་མི་སྣ་300་ལྷག་ཙམ་འབྱོར། ང་ཚོ་དེ་གང་ག་ཨ་ནི་ལྡི་ལི་མར་འབྱོར་ཡོད་པ་རེད། ཡིན་ན་མ་ད་པཎ་ཌིཏ་ནེ་རུ་ལ་ཞུ་འབོད་བྱེད་ག་ཚང་མ་ལྡི་ལིར་འབྱོར་བ་མི་300་ལྷག་ཙམ་འབྱོར་རེད། ཟླ་བ་2་པའི་ཚེས་པ་11་ཉིན་རྒྱ་གར་རྒྱལ་ས་ལྡི་ལིར་འབྱོར་ཏེ། སྲིད་འཛིན་སྐུ་གཞོན་རཱ་དྷ་ཀི་ཤི་ན་དང་སྲིད་བློན་ནེ་རུ། ནང་སྲིད་བློན་ཆེན་པཎ་ཌིཏ་པཱན་ཏ། ཀོང་རེ་སི་སྤྱི་ཁྱབ་ལྷ་ལྕམ་ཨིན་དིར་གྷན་དྷི། དེ་ཙང་ཨིན་དིར་གྷན་དྷི་ཀོང་རེ་སི་སྤྱི་ཁྱབ་ནང་བཞུགས་ཤག་ཕྱི་སྲིད་དྲུང་ཆེ་དཱ་ཏ་སོགས་ལ་མཇལ་འཕྲད་ཞུ་གནང་གིས་ཚིག་ཐོ་དང་བཅས་བོད་ནང་རྒྱ་དམར་གྱིས་དྲག་པོའི་བཙན་འཛུལ་བྱས་པ་ལམ་སེང་མཚམས་འཇོག་དང་ཏཱ་ལའི་བླ་མ་རིན་པོ་ཆེ་སྐུ་ཕྱྭར་འགན་ལེན་དགོས་པ་བཅས་རྒྱ་ནག་གཞུང་ལ་འཕྲལ་དུ་གསུང་མོལ་ཡོད་པ་དང་། བོད་རང་དབང་རང་བཙན་དང་བོད་ཀྱི་གཞུང་དམག་དང་། རང་བཙན་དང་བོད་ཀྱི་གཞུང་དམག་དང་། དྭང་དམག་བཅས་ལ་རྒྱ་གར་གཞུང་ནས་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་ཡང་དག་པ་གནང་བ་དང་། དུས་མཚུངས་ཕྱོགས་འགལ་ཚོགས་པའི་དབུ་ཁྲིད་བཱ་ཇ་པཱ་ཡི། ཨ་ཅཱརྱ་ཀྲི་པ་ལ་ནི། ཨ་ཤོ་ཀ་མེ་ཏ། མ་ས་ནི་སོགས་ལ་ཡང་བདེན་པའི་རྒྱབ་སྐྱོར་ཞུ་བའི་ཞུ་སྐུལ་མཛད་ས། ད་དེའི་སྐབས་དེ་ད་མི་མང་པོ་ཅིག་ནི་ཡོད་རེད། མི་ག་ག་ད་ག་སོ་རེད། སེམས་ཤུགས་བྱས་ནས་སླེབས་པ་རེད་མ་གཏོགས་ཅིག་སྐད་དང་ཡི་གེ་ཤེས་མཁན་ནི་གཅིག་གཉིས་ཅིག་ལས་ཡོད་མ་རེད། ང་ཚོའི་དཀྱིལ་ལ། ད་གང་འདིའི་ཁ་ཐུག་དེ་འདི་ཞེ་དྲག་ཡག་པོ་གནང་བྱུང་། ག་རེ་ཟེར་དགོས་རེད། སྐུ་ཞབས་བ་ཀུ་ལགས་ཀྱིས་ད་སེམས་ཤུགས་བྱས་ནས་ཕེབས་བྱས་ནས་ང་ཚོ་བས་ད་པཎ་ཌིཏ་ནེ་རུ་ཅིག་དང་སྐུ་མདུན་ལ་ཁྲིད་འགྲོ་དུས་ཅིག་ད་གང་ག་ལ་རོགས་གནང་ག་དེའི་སྐབས་དེ་འབྲུག་གི་སྲིད་བློན་འཇིགས་མེད་རྡོ་རྗེ་རེད། ཁོང་འདིར་ཕེབས་བཞུགས་བྱས། ཁོང་གིས་ད་པཎ་ཌིཏ་ནེ་རུ་ཐུག་ཡ་ད་དེ་འདྲའི་མཚམས་སྦྱོར་མང་པོ་གནང་བྱུང་། ཕྱིན་ང་ཚོ་ཚང་མ་ལོ་ད་ང་ཚོའི་སྐད་ལ་དབྱིན་ཇིའི་སྐད་ཤེས་པ་རེད། སློབ་གྲྭར་འགྲོ་མྱོང་བའི་ས་འདུ་ཚང་གི་བུ་གཅིག་ཡོད། འདི་ད་འདི་འདྲའི་རུ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ཚགས་པར་རྒྱག་མཁན་ལ་སྐད་ཆ་བཤད་མཁན་བ་ད་ཁོང་ཚོ་བརྒྱུད་ནས་བཤད་བྱས། ཨ་ནི་བས་ཚོགས་འདུ་མང་པོ་ཚོགས། མང་པོའི་སྐུ་མདུན་ལ་བཅར། དེ་འདྲ་བྱས་པ་རེད། པཎ་ཌིཏ་ནེ་རུ་བས་ཐུག་ཡག་ལ་ད་ལྷོད་ལྷོད་ཅན་ཐུག་བཅུག་ཐུག་བཅུག་དེ་ཁོ་རང་གིས་བས་གང་ཡོང་ཡོང་བས་འདི་གནང་ཡིན་གསུང་གི་སྐབས་དེ་ལ་ད་ངོ་རྒོལ་གྱི་ཆོས་རིག་མང་པོ་བཏང་ཤག་ཁོང་ཚོས། ད་ག་སོག་རེད། རྒྱལ་བ་རིན་པོ་ཆེ་ག་པར་ཡོད་མེད་ནི་ང་ཚོས་ཤེས་ཀྱི་ཡོད་མ་རེད། ཚགས་པར་ནང་ལ་ནི་གང་བྱུང་མང་བྱུང་བརྒྱབ་ནས་འདིའི་ཁ་ཐུག་ཏུ་བ་ཅི་ད་རྒྱལ་བ་རིན་པོ་ཆེ་ཨ་ནི་ཕེབས་ལམ་ཡིན་ན་ཅིག་ལ་ཆིབས་ཐོག་ཟེར་ནས་ཨ་ནི་བས་སྐུ་བསྟན་གྱི་ཡོད་རེད་ཟེར་མཁན་གྱི་ཚགས་པར་ནང་ལ་ཐོན་སོང་། ཨ་ནི་གང་ག་ད་སེམས་ཁྲལ་བྱས་བསྡད་རྒྱུ་མ་གཏོགས་ཅིག་ག་པར་ཡོད་དམ་མེད་ཙང་ཤེས་ཀྱི་ཡོད་མ་རེད། ད་གང་ག་ཧོན་རོབ་ཐོག་ནས་བསྡད་ཡོད་རེད། ཨ་ནི་ཕྱོགས་འགལ་ཚོགས་པ་གང་ག་སྐུ་མདུན་ལ་བཅར་བ་རེད། བས་པར་ལི་མེན་ནང་ལ་ཤུགས་སྐྱོན་རོགས་གནང་། ད་རྒྱལ་བ་རིན་པོ་ཆེའི་སྐོར་ལ་ཤུགས་སྐྱོན་རོགས་གནང་། ཕྱོགས་འགལ་ཚོགས་པས་རོགས་ཞེ་དྲག་གནང་བྱུང་། ད་ག་ནང་བཞིན་གྱི་ད་ཚང་མས་འདི་ཁ་ཐུག་དེ་གདུང་སེམས་མཉམ་སྐྱེད་ཞེ་དྲག་གནང་ཡོད་རེད། ཚགས་པར་རྒྱག་མཁན་གང་ག་ལོག་ལ་བཅར་རེད། ད་འདི་ཁ་ཐུག་དེ་བས་ག་སོག་རེད། མི་གང་ག་ཞེད་སྣང་དང་ཅི་ད་འདི་འདྲ་བྱས་ནས་མི་གཉིས་ཀྱིས་ཤི་སོང་། བས་ག་སོག་སེམས་ཚོ་མ་སེམས་རབ་ཀྱིས་ཤི་སོང་། གཅིག་ད་བས་སྨྱོ་སོང་། གཉིས་ཤི་སོང་། ད་ཡིན་ན་མ་བཀའ་བློན་སྦུག་དང་རྡོ་རྗེ་གླིང་ནས་ཡོང་མཁན་དེ་རེད། ད་སེམས་ཚོ་མ་སེམས་པ་བྱས་པ་དེ་འདི་རེད། མཐར་གཅོད་མཁན་པོ་གནང་མཁན་དེ་བས་སྨྱོན་པ་ཆགས་ནས་མི་གས། ད་ཞལ་ནས་གང་བྱུང་མང་བྱུང་གསུང་གི། སྨྱོན་པ་ཅིག་གང་སེམས་ཁྲལ་ཁོ་རེ་འདི་མ་གཏོགས་ཅིག་དང་པོ་ཡིན་ན་ཡིན་དུས་གང་ག་ཐང་ཐང་རེད། མི་གཉིས་ཤི་སོང་། མི་གཅིག་བས་སྨྱོ་སོང་། འོ་ད་འདི་འདྲ་བྱས་པ་རེད། མི་གང་ག་སེམས་ཁྲལ་བྱས་ནས། ཨ་ནི་དེའི་ཁ་ཐུག་དེ་ད་འདི་རེད། ད་འདི་དུང་སྐབས་དེར་ས་ལ་དྭགས་བཀའ་བློན་སྐུ་འདི་ཚང་ལ་དྭགས་བཀའ་བློན་སྐུ་གཞོན་པ་རེད། རྒྱལ་སྲས་བ་ཀུ་ལ་མཆོག་ནས་བོད་དང་བོད་ཀྱི་བསྟན་པ་དང་ཆབ་སྲིད་ལ་ཐུགས་ཁུར་ཆེན་པོས་སྲིད་བློན་ནེ་རུ་གཙོས་རྒྱ་གར་གཞུང་གི་གནད་ཡོད་དང་ལྷག་པར་ཀོང་རེ་སི་ཚོགས་འཐུས་རྣམས་ལ་བོད་དོན་རྒྱབ་གཉེར་བཅས་རྒྱབ་གཉེར་ནན་ཆགས་ཞུ་གནང་མཛད་པ་དང་། འབྲུག་གི་སྲིད་བློན་འཇིགས་མེད་རྡོ་རྗེ་མཆོག་ནས་ཀྱང་གང་ཅིའི་སྐོར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་དང་རོགས་མགོན་གང་ཡོང་གནང་བྱུང་ས། ཇ་ན་སན་དང་པ་ཇབ་སོ་ཤ་ལི་འགོ་ཁྲིད་ཚོགས་པའི་འགོ་ཁྲིད་གནང་སྟེ་རྒྱ་གར་བ་མི་སྟོང་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་བྱས་ས། ད་པ་ཇབ་སོ་ཤ་ལི་དང་ཇ་ན་སན་ཁོང་ཚོས་རྔམ་སྟོན་ཁྲོམ་སྐོར་བྱས་པ་རེད། པས། རྒྱ་གར་ད་ལྟ་ལྡི་ལི་ལ་རྔམ་སྟོན་ཁྲོམ་སྐོར་ཤུགས་ཆེན་པོ་ཞེ་པོ་བྱས་པ་རེད་ཁོང་ཚོས། རྔམ་སྟོན་ཁྲོམ་སྐོར་བྱས། བོམ་བེ་གྲོང་ཁྱེར་ནང་རྒྱ་གར་གྱི་མི་སྟོང་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་ཐོག་ཅེར་མེན་མའོ་ཙེ་ཏུང་གི་འདྲ་པར་མེ་སྲེག་བཏང་བ་དང་། འདྲ་པར་ལ་དམའ་འབེབས་དང་གཤེ་གཤེ་བཏང་བ་སོགས་དེ་དང་དེ་འདྲའི་རྒྱ་གར་གྱི་གྲོང་ཁྱེར་མང་པོའི་ནང་བྱས་ཏེ་བྱས་པ་རེད་ཟེར། རྒྱ་གར་སྲིད་བློན་ནེ་རུས་གསུང་བཤད་ཇི་ལྟར་གནང་བ་ལྟར་བོད་དང་རྒྱ་གར་མི་མང་གི་མཛའ་འབྲེལ་འགོག་ཏུ་མེད་པའི་རང་ཐག་རང་བཞིན་ལྷུན་གྲུབ་ཏུ་ཡོང་གི་ཡོད་པ་དང་། དེ་བཞིན་སྲིད་བློན་ནང་པའི་ཆོས་ཚོགས་དང་དགེ་འདུན་པ་རྣམས་ནས་ཆོས་ཚོགས་གནང་སྟེ་རྒྱ་མིས་བོད་ནང་དྲག་པོའི་ལས་འགུལ་མཚམས་འཇོག་མ་བྱས་ཚེ་སྲིད་བློན་དང་རྒྱ་ནག་གཉིས་སྲིད་དོན་གྱི་འབྲེལ་བ་གཅོད་རྒྱུ་ཟེར། ད་སྲིད་བློན་གྱིས་འདི་ཞེ་དྲག་གནང་ཡོད་རེད། དེ་ཙང་ནང་པའི་ཆོས་ཚོགས་ཚོས་ཕེབས་ནས་སྲིད་བློན་གཞུང་ལ་ཞུ་བ་གནང་། ད་བོད་ཕ་གིའི་འདི་རུ་བདེ་འཇགས་རབ་མ་བྱུང་ན་སྲིད་བློན་གྱིས་ཨ་ནི་ད་ཤྲི་ལང་ཀ་འདི་རེད། འདི་བྱེད་ཀྱི་ཡིན། ག་རེ་ཟེར་དགོས་རེད། རྒྱ་ནག་དང་འབྲེལ་བ་བཅད་ཀྱི་ཡིན་ཞེས་སི་ལོན་ནས་འདི་འདྲ་གསུངས་པ་རེད། དེ་མཚུངས་འབར་མ། ཐའི་ལེན། ཧྥི་ལི་ཕིན། ཉི་ཧོང་བཅས་ཀྱི་ནང་པའི་ཆོས་ཚོགས་ཁག་ནས་བོད་ནང་རྒྱ་མིའི་དྲག་གནོན་ལམ་སེང་མཚམས་འཇོག་དགོས་པའི་རང་འགུལ་འབོད་སྐུལ་དང་། ལྷོ་ཝེད་ནམ་ཡར་ཐོན་གྱི་ཚོགས་པ་ནས་བོད་པའི་དམག་གི་རོགས་སུ་ལོ་གཞོན་100་དང་དང་བླངས་ཀྱིས་འགྲོ་རྒྱུའི་ཁས་ལེན་ཐོན་པ་དང་། ཕོར་མོ་སའི་རྒྱལ་ས་ཐའེ་ཝན་ནས་རྒྱ་རིགས་ལོ་གཞོན་ཁྲི་ཕྲག་ཁ་ཤས་རྔམ་སྟོན་རུ་སྒྲིག་གིས་བོད་ནང་རྒྱ་དམར་གྱི་བཙན་དབང་མཚམས་འཇོག་དགོས་པའི་འབོད་སྐུལ་དང་། ཨ་མི་རི་ཀའི་གནས་སྡོད་སོག་པོ་རྣམས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་འགྲམ་དུ་རྒྱ་མིར་ངོ་རྒོལ་གྱི་ཡི་གེ་དང་ཏཱ་ལའི་བླ་མ་སྐུ་ཚེ་བརྟན་པར་ཤོག་ཟེར་བའི་ཡི་གེ་ཁྱེར་ཏེ། རྔམ་སྟོན་བྱས་པ་སོགས་ཟུར་ཙམ་ལས་འཛམ་གླིང་རྒྱལ་ཁབ་ཚང་མའི་ནང་དུ་གདུང་སེམས་མཉམ་སྐྱེད་ཀྱི་བོད་མིས་བདེན་པའི་རྒྱབ་སྐྱོར་གནང་མཁན་ཡང་མཐའ་ཡས་པ་བྱུང་བ་རེད་ཟེར། ད་འདིའི་སྐབས་དེ་ང་ཚོ་འདིའི་དུས་རིང་ལ་བྱུང་བ་འདི་ག་རེད། ག་སོག་རེད། ལྡི་ལི་ལ་ང་ཚོ་སྡོད་པའི་སྐབས་དེ་ད་ག་ས་ག་གི་གསར་འགྱུར་གོ་ཡོང་གི་རེད། འོ་ད་འདི་ཚོའི་གནས་ཚུལ་འདི་འདྲ་ཞིག་བྱུང་བ་རེད། ཝེད་ནམ་སྤྱི་དག་གིས་ནི་ང་ཚོ་འབྲས་སྤྱི་དག་ཞེ་དྲག་བཏང་བྱུང་། ཨ་ནི་བས་ད་བོད་པའི་འདི་སྤྱི་དག་གོ་ཡོད་རེད། ག་སོག་རེད། འདི་ཟེར་འདི་ཚོ་གོ་བ་ཡོད་རེད་ཟེར་གོ་རེད། དང་བླངས་དམག་མི་ཟེར་འདི་ཚོ་ས་ཆ་གོ་བ་བསྡད་ཡོད་རེད། ང་ཚོ་གནམ་གྲུའི་ནང་ནས་མཆོང་གི་ཡིན་ཟེར་སྤུ་གུ་100་ཙམ་པས་དོན་བྱས་འདི་འདྲས་བྱས་པ་རེད། ཁོ་ཚོས་ད་དཔག་ཚོད་ཞེ་དྲག་བྱས་པ་རེད། ཝེད་ནམ་གྱི་དེ་ཁ་ཐུག་དེ། ད་སྤྱི་ཟླ་4་པའི་ཚེས་3་ཉིན་ལྡི་ལི་གསར་པར་མ་རི་ན་ཧོ་ཊེལ་ནང་ད་འདི་རེད། ད་སྤྱི་ཟླ་4་པའི་ཚེས་པ་3་གྱི་ཉིན་གང་འདི་རེད། འདི་ཚོགས་བསྡད་པ་རེད། པར་ལི་མེན་ཚོགས་བསྡད་པ་རེད། ད་འཐུས་མི་མང་ང་ཅིག་གིས་མི་མང་དག་ཆོད་ཙང་ལྡི་ལི་རྙིང་པའི་ཧོ་ཊེལ་ད་གོང་ཁ་ཁ་དེ་འདྲའི་ནང་བཞག་བཞག་པ་རེད། ད་དྲག་རབ་འདི་ག་དེ་ལྡི་ལི་གསར་པའི་མ་རི་ན་ཧོ་ཊེལ་ནང་ལ་བསྡད་ཡོད་རེད། དེ་ཙང་སྐུ་ངོ་སྲིད་ཚབ་མ་རི་ན་ཧོ་ཊེལ་ནང་ལ་ཡོད། ཁོ་རང་གཟིམ་ཆུང་རབ་ཅིག་ནང་དེ་ཕྱག་དཔེ་རབ་ཅིག་ཀློག་ནས་ཨ་ནི་ང་ཚོ་མི་ཁ་ཤས་ཅིག་འདུག་བ་ཡིག་རབ་འདྲ་བཟོས་ཚ་བ་རྒྱ་ཉན་འདྲ་སྐད་ཆ་བྱས་བྱས་སྐུ་ངོ་སྐུ་མདུན་དེ་བ་ག་བསྡད། སྐུ་ངོ་ཁོ་རང་སོ་པ་ཅིག་ག་འདི་ཕྱག་དཔེ་ཀློག་བཞུགས་ཤག་ཡིན་འདྲ་ཅིག་ལ་ཊེ་ལི་ཕོན་ཅིག་སླེབས་བྱུང་། ང་སྐད་བཏང་གི་ཊེ་ལི་ཕོན་དེ། ངས་ཊེ་ལི་ཕོན་དེ་ལེན་ག་ཕྱིན་པས། ཊེ་ལི་ཕོན་དེ་པར་ལི་མེན་ནང་ནས་བཏང་གི། མ་ས་ནི་ཟེར་ཡ་འདི། མ་ས་ནི་གི་ཊེ་ལི་ཕོན་བཏང་ནས་འདི་ཟེར་གི། ད་ལྟ་པཎ་ཌི་ནེ་རུས་ཨ་ནི་འདི་གནང་སོང་ཟེར། ག་རེ་ཟེར་དགོས་རེད། པར་ལི་མེན་ནང་གསུང་བཤད་ཅིག་གནང་སོང་། གསུང་བཤད་འདི་ནང་ལ་ཏཱ་ལའི་བླ་མ་ཨ་ནི་སྐུ་ལ་ཉེ་ཞུ་མེད་པ་འདིར་ཕེབས་ཡོད། རྒྱ་གར་གི་ག་རེ་ཟེར་དགོས་རེད། རྒྱ་གར་ས་མཚམས་ལ་ཕེབས་ཡོད། ས་མཚམས་ལ་ཕེབས་ཡོད། ཨ་ནི་རྒྱ་གར། གསུང་བཤད་འདི་ནང་ལ་ཏཱ་ལའི་བླ་མ་ཨ་ནི་སྐུ་ལ་ཉེ་ཞུ་མེད་པ་འདིར་ཕེབས་ཡོད། རྒྱ་གར་གི་ག་རེ་ཟེར་དགོས་རེད། རྒྱ་གར་ས་མཚམས་ལ་ཕེབས་ཡོད། ས་མཚམས་ལ་ཕེབས་ཡོད། ཨ་ནི་རྒྱ་གར་གཞུང་གིས་དགའ་བསུ་ཞུ་རྒྱུ་ཡིན། ཨ་ནི་ཏཱ་ལའི་བླ་མ་སྐུ་འཁོར་འདི་ག་དེ་གང་ག་ལ་སྐྱབས་བཅོལ་བྱས་ནས་དགའ་བསུ་ཞུ་རྒྱུ་ཡིན་ཟེར་ནས་གསུངས་སོང་ཟེར་ནས་ཁོང་གིས་ང་ཁ་པར་བཏང་གི་བྱས། དེ་ང་ཚོ་དེ་འདིར་ཧོན་ཡོང་རབ་ཅིག་ཐོག་དེ་ད་འདིའི་ཁ་ཐུག་དེ་རྒྱལ་བ་རིན་པོ་ཆེ་གོ་བ་ཡོད་མེད་ཤེས་ཀྱི་ཡོད་མ་རེད། ཁོང་གིས་འདི་འདྲ་བྱས་ནས་ཁ་པར་བཏང་དང་ངས་ནམ་རྒྱུན་ང་རའི་དགའ་རྟགས་རུ་ཆོད་ཅེས་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ས་མཚམས་ལ་ཕེབས་ཤག་ད་ནི་ང་ཁ་པར་འདི་འདྲ་པར་ལི་མེན་ནང་ནས་གསུང་གི་བྱས་པ་ཡིན་པས། སྐུ་ངོ་སྲིད་ཚབ་ཕྱག་དཔེ་ཅིག་གནང་། ཕྱག་དཔེ་དེ་ཕྱག་བཞེས་བྱས་སྐོར་ར་ཅིག་བསྐྱོན་བྱས་ཆོག་ཤོད་ཅེས་གསུང་ཆེན་པོ་ཅིག་བསྐྱོན་འདི་འདྲ་གནང་སོང་པས། དངོས་གནས་དྲང་གནས་དེ་ཚོའི་སྐབས་ལས་ཀ་དེ་ཚོ་མཐོང་བའི་སྒང་ལ་དངོས་གནས་དྲང་གནས་དེ་ཞེ་དྲག་ཡོད་རེད། སེམས་ཤུགས་པས་འདི་འདྲས་གནང་། ཨ་ནི་ནམ་རྒྱུན་ཨ་ནི་ང་ཚོས་མི་གང་ག་བརྡ་བཏང་བཏང་ཡིན། ད་ང་ཚོ་ཁ་གྲམ་ནས་བརྡ་བཏང་ནས་བོད་པ་འདི་གའི་དོ་དགོང་རང་ཐོན་རྒྱུ། ཡང་ཀ་ལོན་སྦུག་ཐོན་ཕེབས་བསུ་འགྲོ་ཡ་ད་གྲ་སྒྲིག་ཆོག་གི་རེད། དོ་དགོང་རང་ཐོན་རྒྱུ་ཟེར། ཨ་ནི་གང་ག་ད་ས་ས་ལ་ད་ཐོན་ཕྱིན་པ་རེད། ཡ་ཀ་ལོན་སྦུག་ཐོན་པ་རེད། ད་རྒྱ་གར་ནང་ལ་རྒྱག་ཡ་གི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་རྒྱ་གར་ས་མཚམས་ཕེབས་གྲུབ་པ་སོང་ཙང་ད་ཕེབས་བསུ་འགྲོ་ཡ་གི་གྲ་སྒྲིག་ཅན་ཐོན་ཕྱིན་པ་རེད། ད་འདི་ནས་མ་ས་ནི་གི་འདི་ནང་ལ་ང་འདི་ཟེར་གི་ཡོད་རེད། གྲོས་ཚོགས་ནང་ནས་ཕྲན་ལ་ཞལ་པར་གནང་གསལ་ཟེར་འདི་པར་ལི་མེན་ནང་ནས་བཏང་གི། ད་ལྟ་གྲོས་ཚོགས་འོག་མའི་ཚོགས་འདུར་སྲིད་བློན་ནེ་རུ་མཆོག་ནས་ཏཱ་ལའི་བླ་མ་སྤྱི་ཟླ་3་པའི་ཚེས་29་ཉིན་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་ཆོག་པའི་རེ་འདུན་ཞུ་སྐུལ་གནང་ཕྱོགས་ལ་ཕེབས་དུས་ཞལ་བཞེས་གནང་བ་ལྟར། སྤྱི་ཟླ་3་པའི་ཚེས་31་གི་ཉིན་ཏཱ་ལའི་བླ་མ་སྐུ་སྒེར་རྒྱ་གར་གྱི་ས་མཚམས་སུ་ཕེབས་འབྱོར་གནང་ཟིན་པ་དང་། སྐུ་འཁོར་རྣམས་རྒྱ་གར་གཞུང་གི་སྐུ་མགྲོན་དང་དགའ་བསུ་དང་དགོས་མཁོ་རྣམས་གོ་སྒྲིག་ཞུ་རྒྱུ་ཡིན་ཞེས་གསུངས་སོང་བ། གྲོས་ཚོགས་འཐུས་མི་རྣམས་ནས་མགྲིན་དབྱངས་གཅིག་གྱུར་གྱིས་བཀྲ་ཤིས་བདེ་ལེགས་ཞུས་སོང་ཞེས་གསུངས་པ་ལམ་སེང་སྲིད་ཚབ་ལ་ཞུས་པ། དེ་སྐབས་སྲིད་ཚབ་ཀྱིས་ཞལ་འདོན་གྱི་ཕྱག་དཔེ་ཞིག་སྐུ་པང་དུ་ཉར་བཞུགས་འདུག་པ་གསན་མ་ཐག་ཡར་བཞེངས་ཏེ། ཕྱག་དཔེ་ཕྱག་ཏུ་བཞེས་ནས་ཆོག་ཤོད་བཀྲ་ཤིས་བདེ་ལེགས་ཞེས་གསུང་ཤུགས་ཆེན་པོས་གསུངས་པ་དང་ཆབས་ཅིག་སྐོར་ར་ཁ་ཤས་བསྐྱོན་སོང་ཟེར། དེ་འཕྲལ་རང་ཅག་ཚང་མས་སྨྲ་མི་ཤེས་པའི་དགའ་སྤྲོའི་ངང་ལྡི་ལིར་ཡོད་པའི་བོད་རིགས་ཚོར་དེ་དོན་ལམ་སེང་བརྡ་ཁྱབ་བྱས་ཏེ་ད་ཆ་ཕེབས་བསུ་ཞུ་རྒྱུ་དང་བཅས་ཚང་མ་དོ་ནུབ་རང་ཀ་ཐོར་ཁུལ་ལ་ཐོན་རྒྱུ་བྱས་པ་ཡིན་ཟེར།